རྒྱ་ནག་གཞུང་གིས་ས་ཁང་ཚོང་ལས་བསྐྱར་གསོ་ཡོང་ཐབས་ཆེད་དུ་འཕྲལ་སེལ་རིང་ལ་བུ་ལོན་གྱི་སྐྱེད་ཀ་ཉུང་དུ་གཏོང་བ་དང་མ་རྐང་སྤར་བ་སོགས་ཐབས་ལམ་འདྲ་མིན་ལག་བསྟར་བྱས་པ་བརྒྱུད་ནས། བདུན་ཕྲག་གོང་མར་རྒྱ་ནག་གི་རྒྱལ་སྟོན་དུས་ཆེན་གྱི་གུང་སེང་སྐབས་ལ་ཁང་པ་ཉོ་མཁན་མང་དུ་ཕྱིན་ཡོད་ཀྱང་། ཆེད་མཁས་པ་ཚོས་དེང་སང་ཁང་པ་བྱེ་བ་9་ལྷག་ཙམ་གྱིས་སྟོང་པ་ལུས་བསྡད་ཡོད་པའི་རྒྱ་ནག་གི་ས་ཁང་ཚོང་ལས་དེ་བཞིན་གཏན་འཇགས་ངང་བསྐྱར་གསོ་ཡོང་རྒྱུ་ཧ་ཅང་ཁག་པོ་ཆགས་ཡོད་པ་བརྗོད་འདུག་རྒྱ་ནག་གི་ས་ཁང་ཚོང་ལས་དང་དཔལ་འབྱོར་གྱི་གནས་སྟངས་སྐོར་ལ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་བརྟན་དབང་ཕྱུག་ལགས་སུ་གླེང་མོལ་ཁག་ཅིག་ཞུ་གི་ཡིན། རྒན་ཚེ་བརྟན་དབང་ཕྱུག་ལགས། ད་ལྟ་ཉེ་ཆར་རྒྱ་ནག་ནང་ལོགས་ལ་ད་མ་རྐང་ཞེ་པོ་ཅིག་ཡར་འཕར་ནས། ད་ས་ཁང་ད་ཁང་པ་ཉོ་མཁན་མང་པོ་ཕྱིན་ཡ་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་གི་འདུག་ཅིག་ད་ལྟ་རྒྱལ་སྤྱི་གི་གསར་ལམ་ཁག་ནང་ལོགས་ལ་ད་རྒྱ་ནག་གི་དཔལ་འབྱོར་ཡིན་ན་རེད། ད་མ་རྐང་སྐོར་ལ་གསར་འགྱུར་གསར་པ་ག་རེ་ག་རེ་ཐོན་འདུག་རེད། ད་འདས་པའི་ཕལ་ཆེར་བདུན་ཕྲག་གཉིས་ཙམ་ཞིག་རིང་ག་ཡིན་ན་རྒྱ་ནག་གི་དཔལ་འབྱོར་གྱི་གནས་ཚུལ་དེ་ཡིན་ན་ཆེན་པོ་ཞེ་པོ་ཆགས་སོང་། ད་ཚང་མས་མཁྱེན་གྱི་ཡོད་རེད། རྒྱ་ནག་གི་དཔལ་འབྱོར་དེ་དེ་རིང་ཁ་སང་ཉམས་རྒུད་ཆེན་པོ་ཞེ་པོ་ཞིག་འགྲོ་ཡོང་གི་ཡོད་རེད། རྒྱ་ནག་དེ་ཡིན་ན་འཛམ་བུ་གླིང་ནང་ལོགས་དཔལ་འབྱོར་ཆེ་ཤོས་ཨང་གཉིས་པ་སོང་ཙང་། རྒྱ་ནག་གི་དཔལ་འབྱོར་ཉམས་རྒུད་ཕྱིན་དུས་འཛམ་བུ་གླིང་གི་དཔལ་འབྱོར་ལ་ཡང་ཤུགས་རྐྱེན་ཐེབས་མ་ཟད། ཆབ་སྲིད་ཐོག་ལ་ད་ལྟ་ཡག་གི་ཁོའི་དཔེ་ཚད་འཛིན་ས་རེད། གལ་ཆེན་པོ་ཞེ་པོ་ཆགས་བྱས་ཡིན་ན་ཚང་མ་ལོག་དོ་སྣང་བྱེད་ཀྱི་ཡོད་རེད། ད་གསར་འགྱུར་གཙོ་བོ་ག་རེ་ཟེར་ན། ཟླ་བ་9་པའི་ཚེས་པ་24་ཉིན་ག་དེ་ཨ་ནི་རྒྱ་ནག་གཞུང་གིས་ད་འདི་ཉིན་ག་ནས་འགོ་བཙུགས་བྱས་ཡིན་ན། ཨ་ནི་དེ་རིང་ཁ་སང་རྒྱ་ནག་གི་དཔལ་འབྱོར་ཉམས་རྒུད་འགྲོ་གི་ཡོད་པ་དེ་ལ་ཡ་ད་ཅིག་ཡང་བསྐྱར་ཅིག་ཡར་སླར་གསོ་རེ་ཟེར་བའི་ཅིག་བྱེད་ཡག་གི་ཆེད་དུ་ཡིན་ན་ཁོ་ཚོས་བྱ་ཐབས་མང་པོ་ཞིག་སྤེལ་སོང་། ད་བྱ་ཐབས་དེ་གཙོ་བོར་བྱེད་མཁན་དཔེར་ན་ཆ་བཞག་ན་སྐྱེད་ཀའི་ཨ་ནི་ད་བུ་ལོན་གྱི་སྐྱེད་ཀ་དེ་ཚོ་མར་བཅག་ཡག་དང་། དེ་ནས་དངུལ་ཁང་གིས་ད་དངུལ་སྨར་ཉར་ཡག་གི་གྲངས་ཀ་དེ་ཚོ་ཉུང་བཏང་ཡག་བུ་ལོན་གཡར་བདེར་བཏང་ཡག་ད་ག་ནང་བཞིན་གྱི་གང་ལྟར་ད་འདི་ལས་དོན་གསུམ་དེ་དངུལ་གང་ལྟར་སྒོར་མོ་ཐེར་འབུམ་མང་པོ་ད་གང་ལྟར་ཁྲོམ་རའི་ཐོག་ལ་ཡར་མར་བཏང་བྱས། ཧ་ལམ་ཉི་མ་རེ་རེ་ལ་ཡར་འདི་བྱ་ཐབས་གསར་པ་འདི་ཡོད་མ་ཟད་ཡིན་ན། ད་ཕྱི་ལ་ཡར་གསར་འགྱུར་མང་པོ་ཐོན་ཡག་བྱས་པ་ཡིན་ན། རྒྱ་ནག་གཞུང་གིས་ཕལ་ཆེར་ཨ་ནི་རྒྱ་ནག་གི་དཔལ་འབྱོར་འདི་སླར་གསོ་བྱེད་ཡག་ཆེད་དུ་ཡིན་ན་སྒོར་མོ་ཡིན་ན་བེད་ས་ཡ་ཐེར་འབུམ་ཡིན་ན་སྟོང་ཕྲག་མང་པོ་ཡིན་ན་བཏང་གི་རེད་ཟེར་བྱས་ལབ་བྱས། ད་དེ་འདྲས་ལབ་པའི་རྐྱེན་གྱིས་དངོས་ཡོད་ཀྱི་ཕ་གིར་ཡ་ད་དཔལ་འབྱོར་རང་ལ་ལམ་སང་དང་འགྱུར་ལྡོག་ཞེ་པོ་འགྲོ་ཡ་མེད་པ་ཡིན་ན་ལས། རྒྱ་ནག་གི་མ་དངུལ་རྐང་གྲངས་ཀྱི་ཁྲོམ་ར་དེ་གློ་བུར་ཐོལ་རྒྱག་ད་འདས་པའི་ལོ་མང་པོའི་རིང་ལ་ཡ་འཛམ་བུ་གླིང་མ་དངུལ་རྐང་གྲངས་ཁྲོམ་ར་ཚང་མའི་ནང་ལོགས་ལ་ད་རྒྱ་ནག་དཔལ་འབྱོར་ཡག་པོ་ཡོད་པའི་སྐབས་ལ་མ་དངུལ་རྐང་གྲངས་ཁྲོམ་ར་དེ་ཞེ་དྲག་སྐྱོ་པོ་ཡོད་རེད། དེ་འདྲས་ལ་ཡ་འགྱུར་ལྡོག་ཆེན་པོ་ཕྱིན་བྱས་ཡིན་ན་ཉི་མ་10འི་ནང་ལོགས་ལ་ཡ་ཡང་སེ་ཡང་སེ་འཕར་བྱས་ཡིན་ན། ཨ་ནི་ཁྱོན་བསྡོམས་ཕལ་ཆེར་25%ཙམ་ཅིག་འཕར་ཡོད་ས་རེད། ད་25%ཙམ་འཕར་ཟེར་དུས་ཙམ་པ་ཉི་མ་10འི་ནང་ད་ཞེ་པོ་ཅིག་ཧ་ལམ་མཐོང་མྱོང་མེད་པ་དང་གོ་མྱོང་མེད་པ་དེ་རེད། དེ་འདྲའི་འཕར་བའི་རྗེས་ལ་ཡིན་ན་ད་རྒྱ་ནག་གི་གང་ལྟར་ཁོ་ཚོའི་རྒྱལ་སྤྱིའི་ཨ་ནི་ག་རེ་རྒྱལ་ཁབ་དབུ་བརྙེས་པའི་ཨ་ནི་དུས་ཆེན་ཅིག་ཡོད་རེད་པ། ཟླ་བ་10པའི་ཚེས་པ་1་དེ། དེ་ནས་ཡིན་ན་བདུན་ཕྲག་གཅིག་ད་དགོངས་པ་བཞག་བྱས། ད་ཨ་ནི་འདི་ཕར་ལ་ཡ་མ་དངུལ་རྐང་གྲངས་ཁྲོམ་རའི་སྒང་ཚོང་རྒྱག་ཡ་ཡོད་མ་རེད། དེ་འདྲས་བྱས་བྱས་མི་གང་ག་ལོག་བལྟས་བྱས་ད་ད་རིང་གཟའ་མིག་དམར་ཉིན་ཀ་དེ་ཡིན་ན་ད་ཁོ་ཚོའི་ཁྲོམ་ར་དེ་སྒོ་ཕྱེ་ཡག་གི་དེ་སླེབས་ཙང་ད་རིང་ག་འདྲས་རེ་བྱས་ཡོད་བསམ་མི་ཚང་མ་ལོག་གིས་ཞིབ་ཞིབ་བལྟས་བྱས་ད་འཛམ་བུ་གླིང་ཁྱོན་ཡོངས་ནས་བལྟས་བྱས་བསྡད་སོང་། དེ་བལྟས་བྱས་བསྡད་པའི་སྐབས་དེ་ཡིན་ན། གཙོ་བོ་དེ་ཨ་ནི་དང་པོ་དེ་ལས་སྒོ་ཕྱེ་བ་ད་ག་ཡ་10%ཙམ་ཞིག་ཡང་འཕར་སོང་། ད་མི་མང་པོ་ཅིག་གིས་མུ་མཐུད་བྱས་འཕར་གི་རེད་ཟེར་གྱི་རེད། ཡིན་ནའི་ལས་ཨ་ནི་ཆུ་ཚོད་10པ་སླེབས་པའི་སྐབས་དེ་རྒྱ་ནག་གཞུང་གི་འབྲེལ་ཡོད་མི་སྣས་ཡིན་ན་ད་ཁོ་ཚོས་དཔལ་འབྱོར་ཡར་རྒྱས་བཏང་ཡ་ཆེད་དུ་ཡང་བསྐྱར་ཡིན་ན་ཨ་ནི་དངུལ་ད་འགྲོ་སོང་མང་བཏང་ཡ་ད་དེ་འདྲས་ཀྱི་ཚོགས་འདུ་ཚོགས་བྱས་འདི་སྒང་ལ་ཡ་ཁོ་ཚོས་གསལ་བསྒྲགས་བྱེད་ཡག་གི་ད་སྲིད་ཇུས་ལག་ལེན་བསྟར་ཡག་གི་སྲིད་ཇུས་གསར་པ་ཁ་ཤས་བཤད་པའི་སྐབས་དེ་འདིའི་སྲིད་ཇུས་ཀྱི་ནང་ལོགས་ལ་ཡ་ད་དངུལ་གྱི་གྲངས་ཀ་དེ་ཚོ་མི་མང་པོས་འདི་སྔོན་ཚོད་དཔག་བྱས་པ་ནང་བཞིན་ཡོད་ས་མ་རེད་པ། དེ་འདྲས་མེད་དུས་ཙམ་པ་ཨ་ནི་མར་འདི་སྔོན་ལ་ཡ་10%འདི་འཕར་བསྡད་འཇོག་འདི་ག་ལེ་ག་ལེ་མར་མར་ཟག་བྱས་ཡིན་ན་མཐའ་མ་དེ་ད་ད་རེས་གཟའ་མིག་དམར་ཉིན་ཀ་དེ་གང་ལྟར་མ་དངུལ་རྐང་གྲངས་ཁྲོམ་ར་མར་སྒོ་བརྒྱབ་པའི་སྐབས་ལ་ཡ་4%ཙམ་ལ་མར་ཆག་བཞག་ད་འདི་ལས་གལ་ཆེ་ཆེ་ག་རེ་ཟེར་ན་རྒྱ་ནག་གི་མ་དངུལ་རྐང་གྲངས་ཁྲོམ་ར་དེ་ཡིན་ན་ཧོང་ཀོང་དང་འབྲེལ་བ་ཞེ་དྲག་ཡོད་རེད། ཧོང་ཀོང་འདས་པའི་ལོ་ཉི་མ་10ཙམ་ནང་ལ་ཡ་ཞེ་པོ་འཕར་བྱས་བསྡད་པ་རེད། བྱས་ཙང་ཧོང་ཀོང་ད་རིང་གཟའ་མིག་དམར་ཉིན་ཀ་དེ་ཧ་ལམ་9%ཙམ་ཅིག་མར་ཟག་ཤག་ད་དེ་ཞེ་པོ་ཅིག་ཉི་མ་གཅིག་ལ་ཡ་ད་གི་ཟག་ཕལ་ཆེར་ཐེངས་མ་དང་པོ་ཡིན་ས་རེད། བྱས་བྱས་ད་ད་རིང་ཏོག་བལྟས་པ་ཡིན་ན་ད་རིང་རྒྱ་ནག་གཞུང་གིས་ཡིན་ན་དངུལ་དེ་གས་འགྲོ་སོང་བཏང་བྱས་ཡིན་ན་བྱ་ཐབས་མང་པོ་བྱས་བྱས་ཨ་ལས་ཉུང་མཐའ་ལས་ག་རེ་ཡིན་ནའི་མེད་ནའི་ལས་གཅིག་གི་མ་དངུལ་རྐང་གྲངས་ཁྲོམ་ར་ཡར་ཞེ་པོ་འཕར་བ་དེ་ད་ཕལ་ཆེར་འཕར་མཚམས་དེ་ཕལ་ཆེར་གཟའ་ཉི་མའི་ཉིན་ཀ་གཟའ་མིག་དམར་ཉིན་ཀ་དེ་མཚམས་བཞག་མེད་འགྲོ་བསམ་ཚར་གཅིག་གི་དེ་འདྲ་རེད་འདུག་ད་ཡིན་ན་ལས་སང་ཉིན་གནངས་ཉིན་ག་འདྲ་ཡོང་གི་མེད་ད་སུས་ཤེས་ཀྱི་མ་རེད་པ། ལགས་སེ། ད་ཁྱེད་རང་གིས་གོང་དུ་ངོ་སྤྲོད་གནང་པ་ནང་བཞིན་ད་རྒྱ་ནག་གཞུང་གིས་ས་ཁང་ཚོང་ལས་བསྐྱར་གསོ་ཡོང་ཐབས་ཆེད་དུ་ད་ད་ལྟ་བུ་ལོན་གྱི་སྐྱེད་ཀ་མར་བཅག་ཡ་དང་ཨ་ནི་ཁང་པ་ཉོས་ན་དང་པོ་གླ་ཉུང་ཉུང་ཅིག་ལས་སྤྲད་མ་དགོས་ཡ། ཨ་ནི་ད་ལྟ་ཡང་ཅིག་མ་རྐང་འཕར་ཡ་དེ་འདྲ་གི་སྲིད་ཇུས་མང་པོ་ཞིག་བཏོན་གྱི་ཡོད་རེད། ཡིན་ནའི་ད་རྒྱ་ནག་གི་དཔལ་འབྱོར་ཡར་རྒྱས་ལ་ད་ཅིག་ཁོ་རང་ཚོ་སྐུལ་མ་གཏོང་ཡ་གི་སྲིད་ཇུས་མང་པོ་དེ་ཚོ་གི་དངོས་གནས་ནུས་པ་ག་འདྲ་འདྲ་ཅིག་ཐོན་ཐུབ་ཀྱི་ཡོད་ན། ད་དབྱེ་ཞིབ་པ་དེ་ཚོ་གིས་དེའི་སྐོར་ལ་ག་རེ་བཤད་ཀྱི་འདུག་ རེད། ད་དེ་ཡིན་ན་གལ་ཆེན་པོ་ཞེ་པོ་ཆགས་སོང་། འདས་པའི་ཉིན་མ་ཁ་ཤས་ཤིག་འགའ་རྒྱ་ནག་ནང་ལོགས་ལ་ད་མ་རྩ་སྤྱིར་བཏང་ཁྲོམ་ར་སྒོ་བརྒྱབ་བྱས་ཁོང་ཚོའི་དུས་ཆེན་ཉིན་མ་བདུན་ཕྲག་གཅིག་གུང་སེང་ཕྱིན་པ་རེད། ཡིན་ན་ད་རྒྱལ་སྤྱིའི་ཐོག་ལ་ཡང་གུང་སེང་ཕྱིན་ཡོད་མ་རེད། དེ་འདྲ་སོང་ཙང་རྒྱ་ནག་གི་མ་དངུལ་རྐང་གྲངས་ཁྲོམ་ར་ཉི་མ་10་ནང་ལོགས་ལ་ཡང་25%་ཙམ་ཡར་འཕར་བའི་རྗེས་ལ་ཡང་དོ་བར་ཡང་ད་རྒྱལ་སྤྱིའི་ཐོག་གི་རྒྱ་ནག་དཔལ་འབྱོར་དར་རྒྱས་ཆེན་པོ་སོང་ཙང་ཚང་མས་དོ་སྣང་བྱེད་ཡ་ཆགས་ཡོད་རེད། བྱས་ཙང་ཁོ་ཤུགས་རྐྱེན་ག་འདྲ་ཐེབས་ཡོད་མེད་ཐེབས་སྲིད་པའི་སྐོར་ལ་ཡང་ཡིན་ན་བགྲོ་གླེང་བྱེད་མཁན་ཞེ་པོ་བྱུང་སོང་། མང་ཆེ་ཅིག་གིས་ད་ངས་དོ་ག་ས་ག་ལ་མང་པོ་ཞེ་པོ་བལྟས་པའི་ཚོགས་པ་དངུལ་ཁང་ཆེན་པོ་ཡིན་ནའི་རེད། ཐེབས་རྩ་ཆེན་པོ་ཡིན་ནའི་ཁང་ཡིན་ནའི་རེད། ཡང་དཔལ་འབྱོར་ཉམས་ཞིབ་བྱེད་མཁན་ཡིན་ནའི་རེད། དེ་ཚོ་མང་ཆེ་ཅིག་ཟེར་ཡ་བྱས་ན་གང་ལྟར་རྒྱ་ནག་གཞུང་གི་བྱེད་སྟངས་འདིས་ཨ་ནི་མ་དངུལ་རྐང་གྲངས་ཁྲོམ་ར་འདི་གློ་བུར་ཐོལ་རྒྱག་ཡར་ཏོག་ཙམ་འཕར་མི་ཤེས། དངོས་ཡོད་ཀྱི་རྒྱ་ནག་གི་དཔལ་འབྱོར་ལ་ཡ་ཡིན་ན་ཁོའི་ཕ་གིའི་སྒྲིག་གཞིའི་ཐོག་ནས་དཀའ་ངལ་ཡོད་པ་དེ་ག་ལ་ཡ་ཤུགས་རྐྱེན་བཏང་བྱས་དཔལ་འབྱོར་ཡར་སླར་གསོ་བྱས་ཡིན་ན་ཁག་པོ་རེད། ལྷག་པར་དུ་ཡིན་ན་དཔེར་ན་ཆ་བཞག་ན་དེ་རིང་ཁ་སང་རྒྱ་ནག་གི་དཔལ་འབྱོར་དཀའ་ངལ་འཕྲད་ཡག་གི་རྒྱུ་རྐྱེན་གལ་ཆེན་པོ་གཅིག་ཡིན་ན་རྒྱ་ནག་གི་ཁང་ཚོང་དང་དེ་ཚོ་ཆགས་བསྡད་ཡོད་རེད། ཁང་ཚོང་དེ་ལ་ཡ་ཡིན་ན་འགྱུར་ལྡོག་འགྲོ་ཐུབ་ཁག་པོ་རེད། འདི་ག་འདི་དམིགས་བསལ་ཞིག་ག་རེ་འདུག་ཟེར་ན་ཉེ་དུས་རང་ད་ཕལ་ཆེར་ཉི་མ་གསུམ་བཞི་ཅིག་གོང་ལ་ཡིན་པ་ཡོད། འདི་Wall Street Journal ཟེར་དེ་ཨ་ནི་གསར་ཤོག་འདིས་ཨ་ནི་གནས་ཚུལ་སྤེལ་ཡག་བྱས་པ་ཡིན་ན་ད་དེ་རིང་ཁ་སང་རྒྱ་ནག་ནང་ལོགས་ལ་ཡ་ཁང་པ་སྟོང་པ་ཨ་ནི་ས་ཡ་90་ཞིག་འདུག་ས། ད་ས་ཡ་90་ཟིན་པ་དུང་ཕྱུར་1་མན་ཙམ་ཅིག་ཡོད་རེད། གཅིག་ང་རང་དཔེར་བཞག་པ་ཡིན་ན་ད་ལྟ་བར་ཛིལ་ཟེར་ཙམ་པ་ད་རྒྱལ་ཁབ་ཆེན་པོ་ཞིག་ད་བརྩི་གི་རེད་པ། གལ་སྲིད་རྒྱ་ནག་གི་ད་ཁང་པ་སྟོང་པ་མི་བསྡད་མཁན་མེད་པ་དེ་ག་དེ་བར་ཛིལ་གྱི་མི་རེ་རེ་ལ་སྤྲད་པ་ཡིན་ན་ད་མི་རེ་རེ་ལ་ཁང་པ་རེ་ཙམ་རེ་ཙམ་ཆགས་ཡག་དང་། ཡང་དེ་མ་ཡིན་པའི་དཔེར་བཞག་པ་ཡིན་ན་དཔེར་ན་ཆ་བཞག་ན་ཁེ་ན་ཌ་ལ་ཆ་བཞག་པ་ཡིན་ན་ཁེ་ན་ཌ་གི་ད་སྤུ་གུ་དང་རྒན་འཁོགས་མི་ཚང་མ་ལོག་ལ་ཡ་ཁང་པ་གཉིས་གཉིས་སྤྲད་པ་ཡིན་ན་འུ་ཐོག་ཐོན་མ་ག་ཚོད་རེད། ཁང་པ་སྟོང་པ་འདི་ལྷག་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཁང་པ་སྟོང་པ་སྐོར་ད་ག་ཚོད་ཅིག་ཡོད་དུས་ཙམ་པ་ཡིན་ན། རྒྱ་ནག་གི་ད་ལྟའི་ཁང་ཚོང་གི་ཨ་ནི་དཀའ་ངལ་ཉམས་མྱོང་འགྲོ་བཞིན་འབྱོར་བ་འདི་ཚོ་ཡིན་ན་གང་ལྟར་ཨ་ནི་དུས་ཚོད་ཐུང་ཐུང་ཅིག་ནང་ལ་ཡ་ཨ་ནི་སེལ་ཡག་གང་ལྟར་ད་རྒྱ་ནག་གཞུང་གི་བྱ་ཐབས་ག་རེ་མོ་ག་རེ་བྱས་པ་ཡིན་ན་ལས་ཨ་ནི་ཞེ་དྲག་གི་ཁག་པོ་རེད། འདི་ག་འདི་དམིགས་བསལ་དཔེར་ན་ཆ་བཞག་ན་གང་ལྟར་ངས་ཁང་པའི་གང་ལྟར་ས་ཡ་90་སྟོང་པ་འདུག་ས་འདི་ནང་ནས་འདི་ནང་ནས་31%་ཅིག་ཡིན་ན་དེ་ཡིན་ཀྱང་། སྤྱིར་བཏང་ཁོ་ཁང་པ་རྒྱག་མཁན་གྱི་བཟོ་ཚོང་ལས་ཁང་དེ་ཚོས་ཁང་པ་བརྒྱབ། ཨ་ནི་ཡང་ཁ་ཤས་ཚར་ཚར་ཡོད་པ་འདྲ། ཁ་ཤས་ཚར་མེད་པ་འདྲ། ད་ཡིན་ན་འདི་ག་མང་ཆེ་ཅིག་ཡིན་ན་ད་མ་རྩོམ་བྱས་ཁོ་ཚོ་ལག་པར་ཉར་བསྡད་ཡོད་པ་འདྲ། ད་འདིའི་རིགས་དེ་ཡིན་ན་སྤྱིར་བཏང་བྱས་པ་ཡིན་ན་མ་ཁང་པ་སློག་བཞག་ན་འདིར་བྱས་བྱས་ན་འགྲིག་གི་ཡོད་པ་འདྲ། དེ་ལས་ཡིན་ནའི་ལས་འདི་མ་ཡིན་པའི་ད་ཁོ་ཚོས་གཅིག་གི་ས་ཡ་60་ཅིག་ཨ་ནི་མིར་བཙོང་ཚར་བྱས། ད་བཙོང་ཚར་བྱས་མི་སྒེར་གྱི་ལག་པར་རག་ཚར་བྱས། ད་ཁ་ཅིག་ཡིན་ན་ཁང་པ་འདུག་བརྒྱབ་ཚར་ཡོད་མ་རེད། ཁ་ཅིག་བརྒྱབ་ཚར་ཡོད་པ་ཡིན་ན་ལས་འདི་གའི་དེ་སྔས་མ་ཨ་ནི་ཁེ་བཟང་རག་གི་བསམ་བྱས་མང་པོ་ཞེ་པོ་ཉོས། ཡིན་ནའི་ཕ་གིའི་བསྡད་ཡག་གི་འཆར་གཞི་དང་འདི་ག་གེ་མེད་པ་བྱས་བྱས་ཁང་པ་དེ་སྟོང་པ་ལས་བྱས་བསྡད་ཡོད་པ་འདྲ། ད་དེའི་བཟོ་འདྲ་འདི་ཡིན་ན་སྤྱིར་བཏང་མི་ཁང་པ་སློག་འདི་བྱེད་ཀྱི་མ་རེད། ད་ཡིན་ན་བཙོང་ཁ་དེ་བཙོང་ཡང་མ་ཐུབ་བྱས། དེའི་དཀའ་ངལ་ཆེན་པོ་དེ་ཡིན་ན་ད་ད་རེས་ཁ་སང་ཡིན་ན་སྡུག་རུ་སྡུག་རུ་འགྲོ་དུས་རྒྱ་ནག་གི་ཁང་ཚོང་གི་ཨ་ནི་ཚོང་དེ་ལ་ཡང་འགྱུར་ལྡོག་ཆེན་པོ་ཞིག་བཏང་བྱས་དེའི་ཁོའི་དཀའ་ངལ་དེ་ད་མཐིལ་ཐུག་མེད་བྱས་བྱས་ད་དུང་དཀའ་ངལ་དེ་མུ་མཐུད་བསྡད་པ་ཡིན་ན་རྒྱ་ནག་ཁྱོན་ཡོངས་ཀྱི་དཔལ་འབྱོར་ལ་ཡང་ད་གང་ལྟར་ཅིག་གི་ཤུགས་རྐྱེན་ཆེན་པོ་ཐེབས་བྱས་དཔལ་འབྱོར་ཡར་རྒྱས་ཀྱི་འགྲོ་ཡ་ཡིན་ན་ཞེ་དྲག་ཁག་པོ་རེད་ཟེར་འདུག་ལགས་སེ། ད་རྒྱ་ནག་ནང་ལ་ད་ལྟ་རྒན་ལགས་ཀྱིས་གསུངས་པ་ནང་བཞིན་ད་ཁང་པ་སྟོང་པ་ཧ་ལམ་དུང་ཕྱུར་1་ཙམ་ཅིག་དེ་འདྲ་ཅིག་ལྷག་བསྡད་ཡོད་ས་རེད། ད་མི་མང་ཚོ་གིས་ད་ཁང་པ་མ་ཉོ་ཡ་དེ་སྤྱིར་བཏང་གི་ད་སྤྱི་ཡོངས་ཀྱི་ཆ་ནས་ད་དཔལ་འབྱོར་གྱི་གནས་སྟངས་སྡུག་རུ་འགྲོ་ཡ་དེ་དང་འབྲེལ་བ་ཡོད་རེད་དེ། ད་ད་ལྟ་ཡང་ཅིག་ཉེ་བའི་ལོ་འགའ་ཤས་ནང་ལོགས་ལ་ད་རྒྱ་ནག་ནང་ལ་ཅིག་མི་འབོར་ཉུང་དུ་འགྲོ་ཡ་དང་ཨ་ནི་གཞོན་སྐྱེས་དེ་ཚོ་གིས་ཅིག་ཆང་ས་མ་རྒྱག་ཡ་དང་ཁང་པ་ཉོ་འདོད་མེད་པ་དེ་འདྲ་གི་གནད་དོན་མང་པོ་ཅིག་དང་འབྲེལ་བ་ཆགས་ཡོད། ད་དེ་ཚོ་ཡང་ཅིག་དེ་ཚོ་བར་དུ་ལ་ཅིག་འབྲེལ་བ་དེ་ག་འདྲ་འདྲ་ཅིག་ཡིན་ན། ད་དེ་ཚོའི་བར་དུ་ལ་གི་འབྲེལ་བ་དེ་ཡིན་ན་ཞེ་དྲག་གི་ཆེན་པོ་རེད་ཤག་སྤྱིར་བཏང་གི་ད་རྒྱལ་ཁབ་མང་པོའི་ནང་ལོགས་ལ་ཁང་པ་རྒྱབ་ཡག་མང་དྲགས་པ་འདི་དཔེར་ན་ཆ་བཞག་ན་ཨ་མི་རི་ཀའི་ནང་ད་རེས་ཁ་སང་ཁང་པ་རྒྱག་ཡག་ཉུང་དྲགས་པའི་དཀའ་ངལ་ཡོད་རེད། དེ་ལས་ཡིན་ན་འདི་སྔོན་ཁང་པ་རྒྱག་ཡག་མང་དྲགས་པ་དང་མཐོ་པོ་ཡོང་རྒྱུ་དེ་གི་གནས་ཚུལ་བྱུང་བ་རེད། ཡིན་ན་ལས་འདི་ཁང་པ་འདི་རྒྱག་ཡག་མང་དྲགས་པའི་འདི་གནས་ཚུལ་བྱུང་བའི་སྐབས་དེ་ཁང་པ་སྟོང་པ་ལྷག་པའི་སྐབས་དེ་སྤྱིར་བཏང་བྱས་ན་རྒྱལ་ཁབ་ཅིག་གི་མི་འབོར་དེ་མང་རུ་མང་རུ་འགྲོ་གི་ཡོད་པ་དང་ད་ཨ་མི་རི་ཀ་ཆ་བཞག་པ་ཡིན་ན་ཕྱི་ལོགས་ནས་ཡོང་མཁན་ཡུལ་མི་དེ་མང་རུ་མང་རུ་འགྲོ་གི་ཡོད་པ་ཡིན་ན་གང་ལྟར་ཁང་པ་དེ་ག་བེད་སྤྱོད་བཏང་མཁན་དང་དགོས་མཁན་ཡོང་གི་རེད་པ། དེ་འདྲ་ཡིན་སོང་ཙང་དཀའ་ངལ་ཞེ་དྲག་འཕྲད་མ་རེད། ད་ད་ལྟ་རྒྱ་ནག་ལ་ཡང་ཁང་པ་མང་དྲགས་པ་དང་རྒྱབ་ཡག་མང་དྲགས་པ་དང་སྟོང་པ་མང་པོ་ལྷག་པ་དང་ཁང་པའི་གོང་ཆག་པ་དང་དུས་མཚུངས་བྱས་ད་ལྟ་ཁྱེད་རང་གསུང་ཡག་དེ་རེད། ད་རྒྱ་ནག་གི་མི་འབོར་ཁྱོན་ཡོངས་ནས་སྐོར་ཞེ་པོ་ཉུང་འགྲོ་གི་རེད། འདི་ག་དེ་དམིགས་བསལ་འདི་དེ་Wall Street Journal ངས་ད་གིན་ཞུས་པའི་འདི་གནས་ཚུལ་འདིའི་ནང་ལོགས་ཁོང་ཚོས་ཟེར་ཡག་བྱས་པ་ཡིན་ན། རྒྱ་ནག་ནང་ལོགས་ཀྱི་ད་སྤྱིར་བཏང་བྱས་ན་མང་པོ་ཅིག་མཁྱེན་གྱི་ཡོད་རེད། རྒྱ་ནག་གྲོང་ཁྱེར་དེ་ཁོང་ཚོས་རིམ་པ་སྒྲིག་གི་རེད། རིམ་པ་དང་པོ་གཉིས་པ་གསུམ་པ་བཞི་པ་བྱས་ལྔ་པ་འདུག་ཨ་ནི་ཁོང་ཚོས་ཟེར་ཡག་བྱས་ན་ད་རིམ་པ་དང་པོ་གཉིས་པ་དེ་ཚོ་ད་སྣང་དག་མི་འདུག་སྤྱིར་བཏང་ད་པེ་ཅིང་དང་ཧྲང་ཧའེ་ཟེར་མཁན་ཚོ་འདི་ད་ལྟ་ཏོག་ཙམ་གོང་ཆུང་ཡོད་ནའི་ལས་ད་དུང་ཕལ་ཆེར་བཙོང་ཐུབ་མདོག་ཁ་པོ་རེད། ཡིན་ནའི་ལས་ད་རིམ་པ་གསུམ་པ་བཞི་པ་ལྔ་པ་དེ་ཚོ་ཡོད་རེད་པ། དེ་ཚོའི་ནང་ལོགས་ལ་ཡ་ད་འདས་པའི་ལོ་གསུམ་གྱི་ནང་ལོགས་ལ་ཡ་ཨ་ནི་ག་རེ་གྲོང་ཁྱེར་གྱི་རིམ་པ་ཨ་ནི་གསུམ་པ་བཞི་པ་ལྔ་པ་དེ་ཚོ་ནང་ལོགས་ཀྱི་བརྒྱ་ཆ་60་ཅིག་ནང་ལོགས་ལ་ཡང་མི་འབོར་ཉུང་རུ་ཕྱིན་ཤག་ཟེར་འདུག་ད་ང་ཚོ་བོད་ལ་ཐད་ཀར་ཆ་བཞག་པ་ཡིན་ན་ཕལ་ཆེར་ལྷ་ས་རིམ་པ་གཉིས་པའི་ནང་ཚུད་ཀྱི་ཡོད་ན་མེད་ན་མི་ཤེས། ཤིན་ཏུ་ས་ཁུལ་མང་ཆེ་ཅིག་ནི་རིམ་པ་གསུམ་པ་བཞི་པ་ལྔ་པ་དེ་ཚོ་ནང་རེད། ད་དེ་ཚོའི་ནང་གི་ཡིན་ན་ཁང་པ་བཙོང་མ་ཐུབ་ཡ་དཀའ་ངལ་དེ་ཡིན་ན་དམིགས་བསལ་གྱི་ཆེན་པོ་ཞེ་པོ་ཅིག་ཡོད་པ་དང་། དེ་འདྲས་ལྟ་དུས་ཙམ་པ་ད་ངས་ད་གིན་ཞུས་པ་ནང་བཞིན་རེད། སྤྱིར་བཏང་གི་རྒྱལ་ཁབ་གཞན་པ་དང་མ་འདྲ། ཨ་མི་རི་ཀ་དང་དེ་ཚོ་དང་མ་འདྲ། རྒྱ་ནག་གི་དཔལ་འབྱོར་གྱི་ད་ལོ་གཅིག་གི་ད་ཐོན་ཁུངས་ཆ་ཚང་འབྱོར་བ་འདིའི་ནང་ལོགས་ཀྱི་བརྒྱ་ཆ་དེ་ཡིན་ན་ཁང་ཚོང་གི་བརྒྱ་ཆ་དེ་ཡིན་ན་ཞེ་པོ་ཅིག་སྔོན་མ་ཆེན་པོ་ཟིན་བསྡད་ཡོད་རེད། བྱས་ཙང་ཁང་ཚོང་གི་ཚོང་དེ་ཡར་རྒྱས་དང་སླར་གསོ་ཞིག་བཏང་མ་ཐུབ་པའི་གཞུག་གུ་དེ་ཡིན་ན་རྒྱ་ནག་གི་དཔལ་འབྱོར་ལ་ཡང་རྩ་བའི་ཐོག་ནས་ཡིན་ན་འགྱུར་ལྡོག་ཆེན་པོ་ཅིག་ཁ་ལོ་བསྒྱུར་ཐུབ་ཡ་ཅིག་ཁག་པོ་རེད་ཟེར་བཤད་འདུག་ལགས་སེ། ད་རྒྱ་ནག་གི་དཔལ་འབྱོར་ཡར་རྒྱས་བཏང་ཡ་དང་ཨ་ནི་ས་ཁང་ཚོང་ལས་བསྐྱར་གསོ་ཡོང་ཡ་དེ་ད་ཞི་ཅིན་ཕིང་ལ་མཚོན་ན་ད་ལས་འགན་ཆེ་ཤོས་དང་གདོང་ལེན་བྱེད་དགོས་ས་གི་ད་གནད་འགག་གཙོ་བོ་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཁོ་ལ་དེ་འདྲ་གི་ཅིག་ནུས་པ་དེ་ག་འདྲ་འདྲ་ཅིག་ཡོད་ན། ཨ་ནི་རྒྱ་ནག་གི་དཔལ་འབྱོར་ཡར་རྒྱས་འགྲོ་ཐུབ་མ་ཐུབ་དེ་རྒྱ་ནག་གི་ཆབ་སྲིད་ལ་ཅིག་གནད་འགག་ག་འདྲ་འདྲ་ཆགས་ཡོད་རེད། རེད། ད་ངས་ད་གིན་དང་པོ་དེ་ཡང་ཞུས་པ་ནང་བཞིན་རེད། གཅིག་འདས་པའི་བདུན་ཕྲག་གཅིག་གཉིས་ནང་ལོགས་ལ་རྒྱ་ནག་གི་ཅིག་མ་དངུལ་རྐང་གྲངས་ཡར་ཞེ་པོ་ཅིག་འཕར་བྱས་པའི་སྐབས་ལ་ཡ། སྤྱིར་བཏང་བྱས་ན་ད་མ་དངུལ་རྐང་གྲངས་ཡར་འཕར་མར་ཆག་ས་དེ་ཚོ་ཨ་མི་རི་ཀའི་ནང་རྟག་པར་ཉི་མ་རྟག་པར་ཅིག་གསར་འགྱུར་ཅིག་ད་ག་རང་དོ་སྣང་བྱེད་མཁན་ཡིན་ན་མི་ཤེས། མི་གཞན་པས་སྤྱིར་བཏང་དོ་སྣང་བྱེད་ཡ་དེ་ཆགས་ཀྱི་མ་རེད། ད་ཡིན་ནའི་རྒྱ་ནག་གི་དེ་ཡིན་ན་ད་མ་དངུལ་རྐང་གྲངས་ཁྲོམ་ར་ཡིན་ནའི་རེད། རྒྱ་ནག་ཁྱོན་ཡོངས་དཔལ་འབྱོར་ལྷག་པར་དུ་ཡིན་ན་དོ་སྣང་ཨ་ནི་ཚང་མས་བྱེད་ཡ་ཆགས་བསྡད་ཤག་དེ་ཚོ་ག་རེ་ཟེར་ན། ད་རྒྱ་ནག་གི་དཔལ་འབྱོར་དེ་གཅིག་སླར་གསོ་བྱེད་ཐུབ་མ་ཐུབ་དང་། དཔལ་འབྱོར་དེ་ཡིན་ན་དེའི་སྔོན་གྱི་ཡར་རྒྱས་ནང་བཞིན་མ་བྱུང་ནས་སྤྱིར་བཏང་གི་ཡར་རྒྱས་ཨོ་ཙི་ཅིག་གི་ལམ་ཁ་ཅིག་སྒང་འགྲོ་ཐུབ་མ་ཐུབ་ས་དེ་ཡིན་ན། ད་ད་རེས་ཁ་སང་ཞི་ཅིན་ཕིང་གི་འོག་ལ་ཡང་རྒྱ་ནག་གི་ད་རྒྱལ་ཁབ་ཀྱི་ཕྱི་རྒྱལ་དང་འབྲེལ་བ་ཡིན་ནའི་རེད། རྒྱ་ནག་རྒྱལ་ནང་ལ་ཡང་དྲག་གནོན་བྱེད་ཡ་ཡིན་ནའི་རེད། དེ་འདྲའི་སྲིད་ཇུས་ད་ག་འདྲ་རྦད་དེ་ཞེ་པོ་ཅིག་ཕྱིར་འཐེན་བྱས་བྱས་རྒྱབ་བཤིག་བརྒྱབ་བྱས་ཞེ་པོ་ཅིག་འགྲོ་བསྡད་ཡོད་རེད། འདིའི་ཁོས་ཞི་ཅིན་ཕིང་གི་ད་ལྟའི་བྱེད་སྟངས་དེ་ཚོ་ལ་ཡང་ལམ་ལྷོང་བྱུང་མེད་ཀྱི་ཨ་ནི་ལྟ་ས་དང་ཚད་འཛིན་ས་དང་དེ་ཚོ་ཡིན་ན་གལ་ཆེ་ཤོས་ཤིག་ད་གལ་སྲིད་ཁོའི་སྲིད་ཇུས་དེ་ལ་ཡང་ཕམ་ཉེས་ཆེན་པོ་བྱུང་བ་ཡིན་ན། དང་པོ་བྱུང་སའི་རྟགས་མཚན་དེ་ཡིན་ན་ད་དཔལ་འབྱོར་ནས་ཡོང་རྒྱུ་ཡིན་པ་དང་། གལ་སྲིད་ཞི་ཅིན་ཕིང་གི་ལས་ཀའི་འཇོན་ཐང་ལ་བལྟས་པ་ཡིན་ན་ད་ལྟའི་དཔལ་འབྱོར་གྱི་དཀའ་ངལ་དེ་ཚོ་ཁོས་ཁྱད་བསད་བྱེད་ཐུབ་ཀྱི་འདུག་མི་འདུག་ཟེར་བྱས་ར། དེ་ཡིན་ན་གལ་ཆེ་ཤོས་ཅིག་ལ་ངོས་འཛིན་བྱེད་དགོས་རེད། དེ་འདྲ་སོང་ཙང་ད་ལྟ་ཅིག་རྒྱ་ནག་གི་དཔལ་འབྱོར་ཁོ་ཡར་རྒྱས་འགྲོ་ཐུབ་ཀྱི་ཡོད་མེད་དང་དཀའ་ངལ་འཕྲད་ཀྱི་ཡོད་མེད་དང་དེ་ཚོ་ལ་ཡང་ཡིན་ན་དཔལ་འབྱོར་རིག་པ་དང་དཔལ་འབྱོར་ཐོག་ལ་ཡང་དོ་སྣང་བྱེད་མཁན་གཅིག་པོ་མ་ཡིན་པས། སྤྱིར་བཏང་ཡིན་ན་ཨ་ནི་ཆབ་སྲིད་དང་དེ་འདྲའི་འབྲེལ་བ་བྱེད་མཁན་ཚོ་ཚང་མ་ལོག་གིས་ཡིན་ན་དོ་སྣང་བྱེད་ཡ་ཆེན་པོ་ཞེ་པོ་ཆགས་ཤག་དེའི་སྐབས་དེ་ཡིན་ན་དམིགས་བསལ་ག་རེ་རེད་ཟེར་ན། ད་ད་རིང་དཔེར་ན་ཆ་བཞག་པ་ཡིན་ན་ཅིག་ཟླ་བ་9་པའི་ཚེས་པ་24་ཉིན་ཁ་དེ་ཡིན་ན་རྒྱ་ནག་གཞུང་གིས་ད་དུས་ཚོད་རིང་པོའི་རིང་ལ་ཡ་ཡིན་ན་རྒྱ་ནག་དཔལ་འབྱོར་ཉམས་ཉེས་འགྲོ་དུས་ཙམ་པ་མི་མང་པོས་འབོད་སྐུལ་བྱས་བྱས་ཡིན་ན་རྒྱ་ནག་གཞུང་གིས་ད་ཅིག་དངུལ་གྱི་ཁྲལ་བཅག་ཡ་དང་དེ་ཚོ་མང་པོ་བྱས་བྱས་ཡིན་ན་ཁོ་དཔལ་འབྱོར་དཀའ་ངལ་འཕྲད་པའི་སྐབས་ལ་ཡ་རྒྱལ་ཁབ་ཅིག་གི་ཐུགས་སུ་ཡ་སླར་གསོ་བྱེད་དགོས་ར། དེ་ཚོ་བྱེད་དགོས་རེད་ཅེས་ཐེངས་མ་མང་པོ་ལབ་དེ་ལས་ད་ལྟ་བར་དུ་ཡིན་ན་མ་བྱས་བྱས་བསྡད་པ་རེད། ད་ད་རིང་ཞི་ཅིན་ཕིང་གིས་བྱས་པ་འདི་ལ་ཡ་ཨ་ནི་དངོས་གནས་ནུས་པ་ཐོན་གྱི་འདུག་མི་འདུག་ལྟ་ཡ་དེ་ཡིན་ན་ཞི་ཅིན་ཕིང་གི་ལས་ཀའི་འཇོན་ཐང་ལ་ཡ་ཚད་འཛིན་ས་ཆགས་པའི་བཟོ་འདྲ་ཆགས་ཤག་ལགས་སེ། ཚེ་བརྟན་དབང་ཕྱུག་ལགས་ཐུགས་རྗེ་གནང་། མཚམས་འདི་ནས་དེ་རིང་རེས་གཟའ་མིག་དམར་ཉིན་གྱི་ཀུན་གླེང་གསར་འགྱུར་གྱི་ལས་རིམ་ཆ་ཚང་གཟིགས་འབུལ་ཞུས་ཚར་བ་ཡིན། ལྷན་རྒྱས་ནས་ང་ཚོའི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།